དང་པོ་དེ་ཚང་མ་ཚང་བཀྲ་ཤིས་བདེ་ལེགས་ཡང་བསྐྱར་སྒོ་ནས་གཅིག་ད་དེ་རིང་ངེད་ཀྱི་བརྙན་ཐུང་འདི། དང་པོ་ཉིད་འདི་ལ་འོ་དྲན་སོང་འདི། རྒྱུན་རིང་པོ་ཞིག་འགྲོ་སོང་བརྙན་ཐུང་བཟོས་བྱས་རག་མི་འདུག་ཡ། ཁ་ཅིག་ལ་ཁྱེད་ཚོ་ཟེར་གྱི་ཡོད་ཀྱི་རེད་ད་གནམ་གཤིས་ད་དེ་ར། གནམ་གཤིས་ཟེར་ད། འདི་ལ། ད་ཧ་སུ། ཧབ་ཏ་གཉིས་འདུག continuously མི་འདུག་ཆར་པ་རྒྱག་དེ་སོ། ཆར་པ་རྒྱག་བསྡད་དུས་མི་འདུག་ཨ་ནི། ཕྱི་ལོགས་ལ་འགྲོ་ཡ་ལ་ད། ཁ་ལོ་ཕྱི་ལོགས་འགྲོ་མ་ཐུབ་ནང་ལ་ལྷག་བསྡད་དུས་ད་content འགྲོ་དམིགས་བསལ་མི་འདུག་ཡ། ད་ནང་ང་ཚོས་content བཟོས་ན་ཡང་སྙིང་རྗེ་ཁྱེད་ཚོ་བོར་བྱས་ར། དེ་འདྲ་སོང་ཙང་ད། ངེད་ཀྱིས་ད། ག་བྱེད་ན་བྱེད་ལས་ཞོག་ག་བྱེད་ན་བྱེད་ས་ཀྱི་ད་ངེད་ཡ། ཕྱི་ལོགས་འགྲོ་ནི་མི་འདུག་ས་ཆ། ད་གསར་པ་ཅིག་ལ་འགྲོ། ཨ་ནི་ངས་ཅིག་ལྟད་མོ་ལྟ་མཁན་དེ་ཚོ་ལ། ལྟད་མོ་གསར་པ་ཅིག་བཟོ་ཐུབ་པ་བྱེད་ཀྱི་ཡིན་ལབ་ནི་མི་འདུག་ད་ད་ལྟ་འགྲོ་འདོད་ཡོད། འོ་འདི་གི། ཆར་པ་རྒྱག་གི་རེད་ད་ད་རིང་ད་གནམ་གཤིས་ཟིག་མཐོང་གི་ཡོད་ཀྱི་རེད་ཚོ་ཡོད། འོ། ཆར་པ་རྒྱག་ཏན་ཏན་རེད། ཡིན་པ་ཡིན་ན་ང་རང་ཕྱི་ལོགས་འགྲོ། ས་ཆ་གསར་པ་ཅིག་ལ་འགྲོ། ཁྱེད་ཚོ་ལ་སྟོན་ཐུབ་པ་བྱས་ཡིན། ཡང་ཨ་ནི་ཁྱེད་ཚོ་གཟིགས་ཟེར་ཅིག་ས་ཆ་གསར་པ་དེ་གང་ཡིན་མིན་ཁྱེད་ཚོ་མཐོང་གི་རེད། ཨ་ནི་ཚང་མ་ལ་སྤྲོ་ཡོད་རེ་བ་ཡོད་ལགས་སོ། ལ་ང་ཞིག་ལ་སོ་རེད། ཆུ་12ནས། ཆུ་12ནས་ཆར་པ་རྒྱག་གི་རེད་ནས་ནས། 10པ་ནས། གནམ་གཤིས་མཐོང་དང་ཨ་མ་གི་དེ། དྲིང་པའི་ཞིམ་མདོག་ཁ་ལ་རོ། Cotton Candy འདྲ། ད་དེ་དེར་དེ་གནམ་གྲུ་བབས་ས་ཡ། དམག་ཁང་དམག་མི་གི་ཅི་ཡོ། གནམ་ད་དུ་རོ། ཚང་མ་སྤྲིན་མེད་ཐིམ་འདུག་ད། ད་ང་ཚོ་ད་ལྟ་འགྲོ་ས་ས་ཆ་དེ་ག་པར་ལབ་ན། ག་པར་རེད། ཕ་ཆོས་ཕྱོགས་ལ་རེད། ཕ་ཆོས་ཕྱོགས་ཡ། ཟམ་པ་ཞེ་ན་ཚོགས་ཀྱི་ཟམ་པ་ཞེ་ན་ཚོགས་ཀྱི་cross བྱེད་དགོས་རེད་ཡ། དེ་ནས་ཡ་ཡ། དེ་ནས། ཡ་ནི་ཁྱེད་ཚོ་མཐོང་གི་རེད་ཟམ་པ་ག་འདྲ་ཡོད་མེད་ཡ། ད། ཝུའུ། ད་དེ་སླེབས་སོང་ང་ཚོ་དེ། ད་འདི་ནས་འགྲོ་བར་ད། ད་འདི་དཔེ། ཉེན་ཁ་ཇོར་གི་ག་ཅི་ལབ་ན། ཆར་པ་རྒྱག་དེ་རོ། ཧབ་ཏ་གཉིས་ཆར་པ་རྒྱག་དེར་མི་འདོད། ད་འདི་ཆུ་འདི་ག་རེ། རྒྱུག་ཆུ་འདི་ཡར་ཀླུང་གཙང་པོ་ཆེ་རོ། ད་ངེད་ཀྱི་ལྟད་མོ་མང་པོ་ན་ལ་ཡོད་རོ། Oh my god. Water level ཡོད་འདུག་ཅེ་ཕར་ཤི་ད། ད་ད། ཨ་མ་ཆུ་ཤུགས་མཐོང་གི་ཡོད་ཀྱི་ཁྱེད་ཚོ་ཡོད། ད་འདི་དཔེ་ཉེན་ཁ་ཇོར་ད། ཁ་ཆེ་ན་ཆར་པ་རྒྱག་ད་ད་བར་དོ་མི་འདོད། ད་སྤང་ལེབ་ཚོ་གི་ཧ་ལ་ད་ད་རོ། ད་མ་ཚ་རེ་གི་ཉེན་ཁ་འགྲོ་ཡོད་ད། Oh my god. ད་ད་རོ་སིག་ད། ད་ང་ཚོ་འདི་འགྲོ་རེད། ཁྱེད་ཚོ་ཆུ་ད་བྱེད་དགོས་ཚང་མ། ཡ་ཨན་སིག་སིག་བྱེད། ག་རེ་བེ་བི། རི་སར་དང་དཀོན་མཆོག་ཡག་པོ་ཡོད་ཨ། ཆར་པ་རྒྱག་དེ་ལ་དེ་ཤིང་པ་རི་ཚ་དེ་དེ་བི་ང་གཉིས་པ་རི་སྐྱིད་དུ་ད་ཕ་ལོ་འགྲོ། ཁོ་ནས་ཁོ་ན་ད་ད་ཤིང་པ་རི་ཚ་ཞིག་དེ། ཉི་མ་ཡོད་རིང་པོ་ཆར་པ་རྒྱག་ས། ད་འགྲོ་ད་བི་བི་འདི་མ་ལ། མོ་ལོག་འགྲོ་ལུས་དེ་ཁ་ལོག་ཤིང་པ་རི་ཚ་ཞིག་ད། ཤིང་ལྗང་གུ་ལྗང་གུ་ཆགས་རོ། Oh my god. ག་ལེ་ག་ལེ་འགྲོ་ག་ལེ་ག་ལེ། ངའི་སྔོན་ལ་འགྲོ་ཁྱོད་ཤོག་ངའི་རྐུབ་ལ་ཤོག་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། དཔེ་ཉེན་ཁ་བྱུང་ད་དེ། ཤིང་སྲིད་དུ་ཁོང་ཚོ་རོ། Oh my god. Oh my god. ཁོང་ཚོ་འགྲོ་བཅུག་རོ། बहुत डरावना है, आराम से जाना बेटा। जाओ, जाओ। आराम से जाना, अम्मा। Oh my god. ཀྱེ་བུ་མོ་ཅིག་སུའི་སའིཌ་བྱས་གླེང་ཟེར། དེ་འདྲ་མི་འདྲ་ལམ་མ་འདི་དང་ཁ་རེ། ད་གང་བ་བསྡད་འདུག་ད་ཀྱེ་མ་ལ། Oh my god. འདི། ཆུ་ཤུགས་མཐོང་གི་ཡོད་ཀྱི་རེད། བ་བུ་རེ་ཁ་སང་ང་ཚོ་དེལ་དེར་དེ་དེལ་དེར་ད་བསྡད་ས་བོར་མེད་ཀྱི་ཆ་ཚ་ཞིག་དེ། ཆར་པ་ཀོན་ཊི་ནུ་སི་རྒྱག་དེ་ར། ད་ང་ཚོ་བོད་ནས་མི་འདུག་བོད་ནས་ཚུར་དེ་ཡར་ཀླུང་གཙང་པོ་མི་འདུག་ཞེ་ན་ཚོ་ཞུ་རྒྱུང་ལིག་དེ་ད། Oh my god. ག་ལེ་རྒྱོ་བ་བེ་བེ། དཀོན་མཆོག་གསུམ་ད་རིང་དེ། ཞེ་ན་ཚ་སེ་འདུག་ད་དཀོན་མཆོག་ཁྱོད་ཚོ་ཡ་ངེད་ཀྱི་ཀླིག་བེཊ་རེད་དྲན་ན་ནོར་རེད་དེ་ལོ། ད་ག་ཡ་མ་བེ་བེ་ཨེཌ་ཝེན་ཅར་སི་ཡ། ཏིས། ངམ་ར་ཚོ་ནི་སྐྱིད་པོ་འདུག་ཡ་ལྟ་ཡ་ལ་སྐྱིད་པོ་ཡོད་རེད་ཡ། ད་ལྷོད་ལྷོད་ཕྱིན་སྦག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 ་ལམ་ཁ་ཡོད་རེད་ད་ཕ་ནས་ཡ། ཡང་བྲོ་བ་མི་འདུག་ང་ཚོ་འགྲོ་ས་ས་ཆ་བརྗོད་ར་འོན་ཏེ་ལ་སྦག་སྦག་ལམ་ཁ་ཡོད་རེད་ཡ། ཡང་སྦག་སྦག་ནས་འགྲོ་ན་བྲོ་བ་མི་འདུག་འོན་ཏེ་གི་ཏིས་ཅིག་རིསྐ་ལེན་ཡ། Oh my god. ཟམ་པ་འདི། དཀོན་མཆོག་དཀོན་མཆོག Oh my god. བེ་བེ་ག་ལེ་རྒྱོ། ཞེ་འདུག་ད། Oh my god. ལིང་ལིང་ལིང་ཕྱིན་འདུག་ད་ ད་འདི་ལ་hanging bridge ལི། hanging bridge ཡོ། ཨ་ནི། Oh my God. ཀྱེ་ཀྱེ་དཀོན་མཆོག་གསུམ། དཀོན་མཆོག་གསུམ། ཟེར་དུ་ཁྱོད་ཚོ་དེ། དེ་ནས་མི་མང་དེ་ཆུ་དེ་ན་མི་མང་པོ་ཤི་ས་ཞིག་ཡོ། ངོ་མ་དེ་ཕྱི་ནས་གར་ས། Oh my God. ཝལ་ཏའིམ་མི་འདུག་གི་མགོ་འཁོར་གི་འདུག Oh my God. མགོ་འཁོར་གི་འདུག་འདི་གར་ས། འདི་ན་ལ་འདི་ཟམ་པ་ལུག་ནས་མི་འདི་མི་གྲོངས་རྒྱུ་འདུག་ད་ཨེ་འདྲ་འདུག་ཀེ་སི་པེ་འོང་གི་འདུག་ཡ། འོ་འདི་གི་ཟབ་ས་འགྲོ་གི་འདུག་ད། ཆུ་ཡོད་གཏིང་རིང་པོ་ཆེ་ར། ད་ངེད་ཀྱི་འདུག་ལྟ་དུས་མི་འདུག་ཆུ་དེ་ནང་ལ་དངོས་གནས་ཁོ་ར། River monster ད་དཔེ་མང་པོ་ཡོད་ས་རེད་ཡ། མི་ཟ་ངེས་ཡ། ད་དེ་བུ་མོ་དེ་ལང་ཡིན་མོ། མར་ཅིག་འདུག बेटी, क्या हो गया? क्या हो गया? ठीक है ना? ठीक है ना? སྙིང་རྗེ་སེམས་པ་འགྲོ་སྐྱོན་འདོད་དེ་ཞིག་བུ་མོ་ཆུང་ཆུང་ཞིག་འདུག་ཡ། སྐད་ཆ་དྲིས་ཡིན་པ་ཡ་རྗེས་ལ་སྐད་ཆ་དྲི་ངེས་མ་རོགས་ན། མ་ར་ཡང་། རྗེས་ལ་ཡང་མང་པོ་ཡོད་རེད་དེ་གས་ཏིས། གཅིག་ཡ་སྲོག་ལ་སྙིང་རྗེ། སྲོག་ལ་ཝེ་ལུ་མ་སྤྲད་ཆོམ་ཁ་བྱས་ན་ཚར་རོ། འོ་འདི་གི། སྐད་ཆ་དྲིས་ཡིན་པ། བདེ་མོ་ཡིན་པས་ལ་ནི་ཡ། ཡ་བེ་བི། ག་ལེར་འགྲོ་ཨ་ག་ལེར་འགྲོ་ཨ། Oh my God. ད་ད་ད་ལིང་། ལིང་། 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 Oh my God. ཧུ། སི་རེད་དེ། ཨ་མ་ང་ཚོ་དེར་སླེབས་ནས་དེར་བསྡད་ཡིན་པ་སྐྱིད་པོ་བསྡད་ཡིན་ར། ད་ད་ད་བ་བར་འདི་ཡོད་མ་རེད་ད། ད་དེ་water path ས་བ་ལས་ཏེ། དེ་གཙང་པོ་འགྲོ་ཁོ་རང་ཚོ་སྙིང་ཆུང་པོ་ཆ་ཞིག་སྟེ་འདི་ལམ་ཁ་འདི་ཆུ་དེ་ཁོ་རང་ཡོད་མ་རེད། ཁ་སང་ཡོད་ང་ཚོ་དེར་སླེབས་དུས། དེ་ལ་ང་ཚོ་བརྙན་པར་འགྲོ་ས་བསྡད་ཡིན་པ། Oh my God. ཆར་པ་continuously རྒྱག་ནི་མི་འདུག་ད་དེང་སང་ས་ཆ་ག་བ་འགྲོ་ན་མི་འདུག་མ་ཤེས་ཆར་པ་རེ་ཞིག་སླེབས་འདུག Oh my God. ཞེས་ཟེར་གྱི་ང་ད་བ་བ་རེ། ཤིང་དེ་པུ་ར་ལྗང་ཁུ་ཆགས་ཏེ་ལྗང་ཁུ་ལྗང་ཁུ་དེ་ཆར་པ་རྒྱག་མང་དྲགས་ར། དེ་ད་ཁོང་ཚོ་སླེབས་འདུག་ད། ང་ལ་གོ་ཡ་ལེ་འདྲ་གོ་ས་ག་ལེ་རེད། ད་ད་རིང་ད་ཆར་པ་མང་པོ་རྒྱག་དུས་མི་འདུག་ཟམ་པ་ལ་འགྲོ་མཁན་ཡོད་མ་རེད་ལབ་མི་འདུག་ད་འདི་མི་དེ་རེད་འདུག་མི་དེ་ཡོད་མིའི་སྐད་ཆ་རེད་ཤག་ཡང་ཡང་རི་ཛན་འདུག་ད་ཁ་ཅིག་ལ་ན་སི་ལིབ་ཆགས་ནི་མི་འདུག་མི་མང་པོ་འདྲེད་བརྡར་ཤོར་ནས་མར་འཛེག་རྒྱུ་འགྲོ་ཡོད། འོང་འདི་ད་ངེད་ཀྱི་ལན་པ། ངེད་ཁྱད་པར་མི་འདུག་ལས་ཞོ། ཁྱད་པར་མི་འདུག་ང་འགྲོ་ཐོག་བྱས་ཡིན། ཨ་ནི་ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ལ་ལྟད་མོ་ཅིག་བཟོས་ཡིན། ཨ་ནི་ང་ལ་དགའ་མཁན་དཔེ་མང་པོ་འདུག་ར་འོང་ནོ་ར། ཚང་མ་ལ་ཐུགས་རྗེ་ཆེ་ལས། ཨ་ནི་གར་ས། ཡ་ཨ་ནི་ཁྱོད་ཚོའི་ཆེད་དུ་རང་བཟོ་གི་ཡོད་ལྟད་མོ་དེ་ཡ། ད་ག་རང་ཡིན་ཡ། གཞན་པ་ལྟད་མོ་བཟོ་དགོས་མ་ཏླབ་འགྲོ་མི་འདུག་ནང་ལ་སྐྱིད་པོ་བྱས་བསྡད། ཅིལ་བྱེད། ལྟད་མོ་རུ་ལྟ། ཚེ་མ་ལེ། སྐྱིད་པོ་འདུག་ནོ་རེ་འདྲ་འགྲོ་ར་ལྟད་མོ་མཉམ་དུ་བཟོ་ཤེས་ཡོད། ཁྱོད་ཚོ་ལྟ་གི་འདུག་ཐུགས་རྗེ་ཆེ་ལས་རོ། ཡ་ཡ་ད་ང་ཚོ་དེ་dead end ལས་དེ་finally དེ། ས་ཕ་ནས་ལེར་དེ། ཨ་རེ་དེ། བེ་བེ་པར་ཞིག་རྒྱག་ད། Hanging bridge ལ་པར་ཞིག་རྒྱག་ད། འདི་ཡོད་དེ། དེ་ལ་འདི་ཡོད་ད་ཉིན་གཅིག་སྟོན་གི་ཚུལ། དེ་ལ་དེ་king cobra ཞེས་པའི། King cobra ཡོད་རེད་ལ་ས་ངས། ད་ལྟ་བེ་བེ་གི་ཁ་ཕ་སྒང་ལ་ཟ་ཁང་དེ་ཡོད་རེད་ལ་ཡིན་པས་king cobra གི་པགས་པ་དེ། ཨ་ལ་king cobra པགས་པ་ཡོད་རེད་ཟེར་བ། ངས་རྫུན་མ་རེད་དོ་ལེ་སིར་དེ་ལ་ཅིག་ཡོད་king cobra ཡི་མེ་ས་རེད་འགྲོ་ལ་ཆེན་པ། མོ་ཡོད་རེད་ཟེར་གི། Oh my God. འགྲོ་འདུག་ར། King cobra གི་ཤེབ་རེད། ད་དེ་ངོ་མ་ངོ་མ་ད་དེ་ལ་ངོ་མ་ཁོ་ར། ས་ཆ་དེ་གནས་ས་རྩ་ཆེན་པོ་ཅིག་ཡིན་འདུག་མི་འདུག Oh my God. Of course. གནས་ས་ལ་ད་ཡོད་ར་ཡ། བདུད་བདུད་ལོག་ར་ད། ཀླུ་འབྲུག་གནས་ཀྱི་ཡོད་ས་ར། ཀླུ་ཞེ་ན་ཀླུ་ཞེ་ན་ཀླུ་ཞེ་ན་ས་འུ་འབྲུག་ད་འདྲ་འགྲོ་ཡ། འོན་ཏེ་ད་ཐ་ན་ང་ཚོ་ས་ཆ་ཅིག་ལ་བྲོས་རོ། འོན་ཏེ་གི་མིང་ལ་བྱ་ཁྱུང་སྐོར་ར་ས། བྱ་ཁྱུང་སྐོར་ར་ལ་ན་ག་རུ་ར་ཡོ། བྱ་ཁྱུང་ལ་ན་ག་རུ་ར། ཨ་མ་འདི་རེད་ཟེར་ར། ཕོ། མོ་འདི་སོ་རེད་མོ་འདི། མོ་གི་གནས་རེད་ཟེར་རོ། འདི་གནས་འདི་དཔེ་རྩ་ཆེ་ཟིག་འདུག་ཡ། ད་རྒྱུ་མཚན་དེ་ངེད་ཀྱིས་ཞེ་དྲག་བཤད་ཐུབ་ས་མ་རེད་ཡ། ད་དེ་ར་སོང་ཙང་ཁ་ཐུག་གནས་མཇལ་འགྲོ། སྐོར་ར་རྒྱག་དད་པ་བྱེད་ནི་སྨོན་ལམ་རྒྱག་ཡིན་རོ། སེམས་ཅན་ཐམས་ཅད་དོན་དུ། ཡ་ད་ག་ར་ཙམ་ཡིན། ཨ་ནི། ག་རུ་ར་ཕོ་ཅིག་ཡོད་ར། ཕ་འདི་ད་གནས་འདི་ཕ་ཆོས་ཆོ་ལ་ཡོད་ཟེར། ད་འདི་ལ་གྲོངས་འདུག་ད་གྲོངས། ད་ལོ་ཀལ་འདི་ཚོ་དཔེ་སྙིང་རྗེ་མོ་བཤད་འདུག་ར། ཡིན་ནའི་ང་ཞེ་དྲག་མགོ་ཚོས་མི་འདུག་ཨ་ནི་མགོ་མ་ཚོས་ན་ཡང་དེ་ལ་བཤད་ན་ཡང་མ་ཏླབ་རུ་ཆགས་ཀྱི་མི་འདུག་ར། འོན་ཏེ། ཡ་ད་ཁྱེད་ཚོ་གཟིགས་འདུག་ར། ཞུ་འགྲོ་འདུག་ད་གོམ་པ་རྒྱན་མི་འདུག་འདི་རྒྱུག་ཆུ་དེ་ཕར་ནས་བྱེད་རོགས། དེ་ནས་དེ་སི་ཊེར་ཨོ་ཟ་འོ་ད་མཐོང་ད་ཡིན་ཙང་། ད་ཡང་ཇང་གལ་དེ་ཡང་ཞེ་ན་ཚ་ད་འོ་ད། དེ་སི་ཡ། ཀོ་བྲ་གི་ཝའིབ་སི་ཊེ་ཇོ་ཀིང་ཀོ་བྲ་གི་ཅི། ཀིང་ཀོ་བྲ་ཡོད་ན་ཀུཆ་ཀུཆ་ཀུཆ་འགྲམ་ལ་མ་ཡོང་རོགས་གྱིས། ཀིང་ཀོ་བྲ་དང་ང་བེད་བྱེད་རྒྱུ་ཡིན་པ། ཨེ་སྟེ། ཧུ། ཧུ། གེཊ། མཐོང་ས། ཨོ་ལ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 ། ཨ་ཡེ་གེ། ཧྭ། ད་དེ་སླེབས་འགྲོ་དུས་གང་། ད་དེ། ཕ་ཅིག་ད་དེ་ལ་ཀིང་ཀོ་བྲ་ཅིག་པགས་པ་ཡོད་ས། ད་དེ། ད་སླེབས་སོ། ད་ནི་གནས་དེ་སླེབས་ཡོད་མ་རེད་ད། ད་ང་ཚོ་སྒང་སླེབས། རྒྱུག་ཆུ་ཕར་མཐོང་དོ། ཁོ་ཕྱིན་དེ་སླེབས། དེ་ལ་གུ་གལ་པེ་ཡོད་ཤོག་སྨོན་ལམ་ཡར། ད་དེ་ལ་སྦྲུལ་པགས་པ་ཡོད་ལ་ཟིན་སྟོན། སོང་བོད་ཀྱི་རོ་ར། གར་གི་ཡེ། ཅིག་སོ་ཅིག་གི་ཝའི་ཝའི་འགྲོ་ཅི་ཡ། ཡ། दो वाई वाई दे दो। दो वाई वाई। उसके बाद पावर है क्या? हाँ। ཆུ་ཡང་ཅག་ཁྱི་ལེ་ཡར་ད་ཧོ་ནེ། རེད། ཨོ་ནི། ཨ་ལེ། ཚོ་ཚེ་ཞ་ཡང་ཁྱི་ལེ་ཡར། ཨ་ལེ། ཕ་ཞ་ཧོ་མ་ར། ཨ་ལེ་ཧན་མང་མ་ཁྱི། ཡ། འདི་ལ་བཏབ་པས་ནི། འདི་ནི་ཕོན་པེ་དོ། ད་འདི་རྒྱབ་ལ་འདི་ཡོད་ས་འདི། ཀིང་ཀོ་བྲ་གི་པགས་པ་ཡོད་ས། པ་ཝར། Oh my god. འདི་ཡག་ཟིག་ང་ཚོ། ར་འདི་ལས་གཅིག་པ་རེད་ད་ནང་། Oh my god. ད་ཀིང་ཀོ་བྲ། ཀིང་ཀོ་བྲ། What the hell? That means he is staying here. ད་དེ་ལམ་ཁ་འདི་ནས་རེད་འདུག་ཟེར་བ། ད་ང་ཚོ་ས་ཕ་ནས་སླེབས་རེད་དེ། བ་ནས་སླེབས་པར་བྱས། འདི་ནས་ད་དེ་ངེད་ཀྱི་འདི་སྟོན་ས་ད་ལྟ་དེ། ཀིང་ཀོ་བྲ་པགས་པ་སྟོན་ས། That means, oh my god. ཀིང་ཀོ་བྲ་དེ་ལ་ཡོད་སྲིད་པ་རེད། ཕ་ལ་ཡོད་སྲིད་པ་རེད། ངེད་ཀྱི་ཅི་biggest fear, king cobra is present here. ལས་ཆོག་ཡ་རྩེད་མོ་ལས་ཡ། ཕར་གནོད་མ་སྐྱེལ་ན་ཚུར་གནོད་སྐྱེལ་གྱི་མ་རེད་ར། ཀིང་ཀོ་བྲ་ང་ཞེ་ད་ཞེ་གི་འདུག་ར། Of course, but biggest fan ཡིན་པ་ཀིང་ཀོ་བྲ་བྱོས་ཡ། ཀིང་ཀོ་བྲ་དེ་ལ་ཡོད་ཧ་གོ་ར། ང་ཡོད་དགའ་སི་གུས་བམ་གོ་ར་ཡ་ཞོ། Oh my god. ཇང་གལ་ལྟ་དུ་ར། Of course ཁོང་ཚོ་གི་གནས་ས་ར། ཨ་ནི་འདི་ལ་འོ་དྲན་ཁ་སང་ངོ་མ་ང་ཕ་ནས་ག་རེ། མོ་འོ་ཅིག་སྐྱེ་བོའི་ལ་འགྲོ་དུས་མི་འདོད། ལ་ང་གི་མ་ལ་འདི་ཐུག་ས། སེམས་ཅན་ཡོད་སྙིང་རྗེ་མོ་ཐུག་ས་ཀེབ་ཅར་བྱེད་ར་མ་ཟད། Unfortunately ཁ་ཅིག་ན་ང་ཚོ་སྐུ་ཊི་ག་ལ་ཡོད་ར། སེམས་ཅན་དེ་མགྱོགས་པོ་ཞུ་བརླག་འགྲོ་ཟེར། སེམས་ཅན་དེ་ག་རེ་ལབ་ན་རེཌ་པེན་ཌ་ཡོད། རེཌ་པེན་ཌ་ཁྱོད་ཚོ་གུ་གལ་ན་སར་ཆི་བྱེད་དེ་ར་མཐོང་གི་རེད། ཡ་ངས་དེ་སྟོན་བ་མ་ཤེས་སི་ཀི་རིན་ག་ལ་ཡ་ག་འདྲ་ཡོད་མེད། སེམས་ཅན་ཨེ་འདྲ་སྙིང་རྗེ་མོ་དེ་ཡ། ཨེ་འདྲ་མཐོང་ར་ཨ་ནི་དངོས་གནས་ལྷ་ཡུལ་འགྲོ་ཚོར་རེད་བྱ། ཁ་ཅིག་ན་སེམས་ཅན་དེ་ངེད་ཀྱི་སར་ཆི་བྱེད་ར་བེད་ཁོ་ར་རེར་རེད་ར། དེ་ལ་རེཌ་པེན་ཌ་འགྲོ་ང་ཧ་གོ་མེད་ད་དེ་ཁོང་ལ་སེམས་ཅན་ཡོད། ཨེ་འདྲ་རུ་ཨེག་ཛིསི་བྱེད་ཀྱི་ཡོད་ཡོད། Oh my god. ཨ་མ་ཡོད་སྙིང་རྗེ་མོ་འདུག་ཨ་མ་མ་མ། ཞུ། སྙིང་རྗེ་ལ་ཨ་མ་སྤོ་སོ་སྤོ་སོ། བརླག་འགྲོ་ཟེར་བ། མགྱོགས་པོ་དཔེ་བརླག་འགྲོ་ཟེར་བ། རེད་རེད་ལ་རེཌ་པེན་ཌ་རེད་ཤག་ལེ། མགྱོགས་པོ་དཔེ་བརླག་ཟེར་བ། ཨ་ནི་ཁོང་ཚོ་གཅིག་ག་ལ་འདི་ཨ་རུ་ན་ཅལ་པར་དེཤ་ལ་འདི་ད་ལྟ་འདི་དམིགས་བསལ་གྱི་ད་མོ་ས་ཆ་མོ་སྐྱེ་ས་ས་ཆ་བྱོས་རོགས། འོན་ཏེ་ཕྱོགས་དེ་འོ་ད་བེམ་བུ་ག་ཚོད་འདུག་དོ། ཇང་གལ་པུ་ར་བེམ་བུ་ཡིན་འདྲ། ཁོང་ཚོ་མི་འདི་རེཌ་པེན་ཌ་འདི་ཚོ་ཡ། བེམ་བུ་ལ་དཔེ་དགའ་བོ་བྱེད་ཀྱི་འདུག་ཁོང་ཚོ་ག་ཅི་ཟས་འགྲོ་ཁ་ལག་འགྲོ་ད་གཙོ་བོ་གཅིག་འདི་བེམ་བུ་འགྲོ་བྱེད་ཀྱི་འདུག་འོན་ཏེ་བེམ་བུ་སྡོང་པ་ལ་ཁོང་ཚོ་དཔེ་ཡག་པོ་བསྡད་སྐོར་ལ་ཡོད་འདུག་ཡ། འོན་ཏེ་འགྲོ་རེད། ཡ་ད་ས་ཆ་གཉིས་འདུག་ད་ག་འདྲ་འགྲོ་འདུག Oh my god. Oh my god. अभी कहाँ से जाएगा? ད་ག་ནས་རེད་བེ་བེ། དེ་ནས་རེད་དེ་ནས་རེད། འགྲོ་གི། ཏེ་སྐོ། ཨོཾ་མ་ཎི་པདྨེ་ཧཱུྃ། དགོན་པ་ནང་ཆོས་བྱེད་ག་འགྲོ་ཡ་ཡིན། འདིར། འདུག་ད་ཏག་ཏག་རེད་འདུག་ལྟ་བ་ར་ལ་ག་ལ་ག་ཏག་ཏག་རེད་ལྟ་བ། ཡིན་པ་ར། འོན་ཏེ། ད་ག་ཅིར་མ་ཕྱིན་ད་རེས་ང་ཚོ་ཀིང་ཀོ་བྲ་མཐོང་ཡག་གི་ཅན་སི་དཔེ་ཡག་པོ་འདུག་ར། གནམ་གཤིས། གནམ་གཤིས་བེད་གོ་ར། བེད་གོ་ར་རློན་པ་ལས་མར་དང་། བ་རེ་མཐོང་ས་པགས་པ་མཐོང་ས་ཁྱོད་ཚོ་ག་འདྲ་ཆེན་པོ་འདུག་ར། ཀིང་ཀོ་བྲ་ད་ཆེན་པོ་ཡོད་ར་ཡ། ནོར་མལ་ཀོ་བྲ་བྱ་འོན་ཏེ་ད་འདི་རུ་མཐོང་གོ་ར་འབུ་ཙི་རི་རུ་ཡ། ཀིང་ཀོ་བྲ་འགྲམ་ཀིང་ཀོ་བྲ་གི་ཟ་གོ་ར་ད། Oh my god. དངོས་གནས་མཐོང་ན་ད་ང་ཕྱག་འཚལ་ཡིན་པ། ཞིའུ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལ་མ་ཏླབ་གོ་ར་མི་འདུག་ལམ་ཁ་གཅིག་རེད་ལ་སི་ཇོན་གཅིག་བྱེད། འོན་ཏེ་ཨོ་ཝར་ཐིང་ཀིང་མ་བྱེད་ས། ལའིཕ་ན་མི་འདུག་ལའིཕ་ན་ཁྱོད་ཚོ་ཨོ་ཝར་ཐིང་ཀིང་བྱེད་ས་ན་ལམ་ཁ་ཡ་ལས་སླ་བོ་ཡིན་ན་དགའ་གོ་རེད་ལ་ཨོར། འོན་ཏེ་གི་ག་དུས་ཡིན་ན་མི་འདུག་ཀླད་པ་དེ་ཀུལ་ཤ་བྱེད་ཤ་ལས་ཅོ། ཨེ་ནི་ཝེས་འོན་ཏེ་ད་སྡུག་ཅག་ལེགས་མེད་ད་ཡ། ལས་ཀ་ཡག་ཡིན་སོང་། མཚམས་མཚམས་ལས་ཀ་ཡག་བྱེད་དུས་ཙམ་ཡང་ཨོ་ཝར་ཐིང་ཀིང་ཚ་དྲགས་རོ། བསམ་བློ་མང་དྲགས་རོ། ལམ་ཁ་ཡག་པོ་དེ་སྡུག་ཅག་ཡ། ལམ་ཁ་དེ་ཨལ་ཀ་ཏ་ལམ་ཁ་དེ་ང་ཚོ་འདམ་པ་ལམ་ཁ་བཟོས་བཞག་ཆོག་འདམ་པ་ལམ་ཁ་ཡིན་ན་རྐང་པ་ཁ་ལོར་ད། གོམ་པ་རྒྱག་ལ་དཀའ་ལས་ཁྲིད་ར། ལས་ད་ལས་རེད་ཨ། ཡིན་མིན་ནི་དཀའ་ལས་ད་ག་ཤིས། ཨོ་ད་དེ། ད་ང་ཚོ་གནས་དེ་སླེབས་འགྲོ་འདུག་རོ། ཨ་ནི་མ་སླེབས་གོང་ལ་འདི་འདྲ་མཐོང་འདུག་དེ་ས་ཆ་མཐོང་ཁྱོད་ཚོ་ས་ཆ་སྟོན་པ། དེ་ཞིག་ཡང་ཀྱག་ཀྱག་ཟུག་འགྲོ་བྱ། མོ་ཝན་ལེགས་འདུག་ད་ད་རིང་དངོས་གནས་ཁོ་ར། ཇང་གལ་དེ་ཚོ་ཞེ་ན་ཚ་སེ་འདུག་ད། ཟེར་དེ་ར་ཁྱོད་ཚོ། དེ་ཞིག་རླུང་ལངས་འདུག་གི་འགྲོ་ཡ། ཁྱོད་ཚོ་རླུང་ལངས་འདུག་ན་དགོངས་དག་ང་ཚོས་སྣོད་ཀྱང་སླེབས་མེད། སྐུ་ཅིག་སྐད་མ་རྒྱག་གོ་དགོངས་དག་དགོངས་དག་ད་འདི་ནས་ཡར་སྲིད་དེ་ར། ལམ་ཁ་འདྲ་འགྲོ་རེད་ཟེར་ད། བེམ་པོ་བ་ཅིག་ཅིག་ལྷ་ནི་ཡ། ཨོ་བེམ་པོ་བཟོས་བ་འདུག་ཅིག་དཀོན་མཆོག་གསུམ། ཅིག་གྱོན་ཚོགས་པ་ཞིག་དེ་ཞང་བ་དེ་མོ་ངའི་ཐུགས་སུ་གྱུར་ད་ར། ཕེ་སི་བུག་ལ་མཐོང་སོང་བ་ཡ། Oh my God དཀོན་མཆོག་གསུམ། ཚོགས་པ་ལ་ཞིག་ཁོང་ཚོའི་ཁང་པ་མེ་འབར་ལུགས་ལ་ནི་ཡ། ཚོགས་འཇོག་དྲག་ནི་འདི་ལ་དེ་ཞིག་འདི་ཁོང་ཚོ་ལུགས་སྲིད་འདི་སྙོམས་སྙོམས། ང་ཞིག་གི་དེ་སྐྱེ་དཔུང་རྟགས་ཅི་མི་འདུག་སྙམ། Oh my God. བྱ་ཚོང་སྐོར་ར་ད་དེ་འདྲ་ཞིག་འོན་ཏེ་ལས་ང་ས་ཆ་གསར་པ་སླེབས་ཀྱི་འདུག་འོན་ཏེ་ད་ལས་ག་རེ་ཞིག་ཡོད་རེད། ང་ཚོ་དད་པ་ཡོད་ར་ནི། ད་འདི་འདི་རེད། དེ་བྱ་ཚོང་སྐོར་ར་ཡོད། དོ། Oh my གདོང་འདྲེ་སླེབས་ཀྱི་འདུག་ཆེ་དོ། རླུང་རྟ་གཅིག་བཞམས་འདུག་དེ། ད་ད། ཨ་མ་སེམས་པ་སྐྱོ་རེད་ཤི་ཐལ་བ། Oh my God. ཁོང་ཚོ་ཞིག་གི་རྒྱ་མདའ་ཆ་བཞག་ཤི་ད། ད་འདི་པུ་རོང་ནི་གོ་ར་རོ་ཁང་འགྲོ་འདུག་ད། ཕྱིན་འགྲོ་མ་རེད་དེ་མར་འགྲོ། ཀ་རི་ལི་དུང་། ཧ་གོ་རེད་ལ་སོ་ཁ་ཚ། ས་ཆུང་སྐོར་ར་པུ་ར་ལོ་བ་ཤིང་ནས་འདི་ཆ་བཞིན་ཡོད། ད་ང་ཚོ་འདི་སྐོར་ར་རྒྱག་ས་ག་འདྲ་རེད། འདི་རེད། འདི་རེད་ད། ང་རང་ཚོ་དད་པ་བྱས་ན་འགྲོ་བར་ཁོང་ཚོ་ཡོད་ག་རེ་ཀུ་ཅི་འཐུང་མ་རེད། ཨ་མ་ཨ་མ། བྱ་ཆུང་སྐོར་ར་ལ་ན་འདི་རེད། བྱ་དེ་བཟོ་ལྟ་ད། ད་འདི་ཕྱག་ན་རྡོ་རྗེ་གནས་རེད། ཕྱག་ན་རྡོ་རྗེ་མ་རེད་སོ་རི་ག་རུ་ཌ། ག་རུ་ཌ་གི་གནས་བརྩི་གི་འདུག་ར། ཡུལ་མི་ཚོས། ད་འདི་གནས་འདི་ཡོད་རྩ་ཆེན་པོ་རེད་ད། ད་འདི་ལ་ཡང་འདི་ག་རེ་ཟ་བེ་བི་རྡོ་འདི་བཀྱག་སྐོར་ར་རྒྱག་ན་ཧ་ཅི་གོ་རེད། ཨ་བེ་བེ། སྤུ་གུ་མ་སྐྱེ་ངས་སྤུ་གུ་སྐྱེ་ཅི་གོ་ལས་དེ་མ་རེད། ར། འོན་ཏེ་རྡོ་འདི་རེད། འདི་ལ་ཡ་ཁོང་ཚོ་བེམ་པོ་གི་གཅིག་ལྷག་འདི་ལ་གྱོན་ཡ་འདྲ་མི་འདྲ་ཆེ་འདི་ཞིག་གྱོན། འདི་ལ་རླུང་རྟ་བཏགས་ཡོད་རེད་ད་ཚང་མ་མི་འདུག་རླུང་རྟ་པུ་ར་ཁོང་ཚོ་བཀོག་ཤེས་ར་ད་ཁོ་རང་ཚོ་གི་འདི་ག་རེ་བཟོས་ན་ཧང་མ་སྟེ་ཊོའི་ལེཊ་འདྲ་བཟོས། ཁར་འདི་ཁར་མི་ཁར་པ་རའི་ཝེཊ་ཁང་པ་རེད་ཧ་རེད། ཏ་ཀོམ་ཨེམ་ཨིག་དུམ་སི་དུམ་འདི་ནི་མང་པོ་འདྲ་ཞིག་ད་སྒོ་ཆུ་མ་སོ། ཉི་མ་ང་འདིར་སླེབས་དུས་མི་འདུག་དངོས་གནས་ཁོ་ར་དཔེ་ང་བྲོ་བོ་འདུག་ད་རླུང་རྟ། རླུང་རྟ་བཏགས་ར། ཨ་ཁོ་ཚོ་གི་ཁ་སང་དེ་ངོ་རྒོལ་རུ་ཕྱིན་ས་དེ་ས་ཆ་དེ་ཁོ་ཚོ་རུ་རེད་ལ་ཉོ། ལྷོ་པ་འདི་ཚོ་ཡོད། ཨེ་ནི་ཝེས་ང་ཚོ་དད་པ་དེ་ཁོ་ཚོ་ཁྱེར་ཐུབ་མ་རེད་ར། ཁོ་ཚོ་ས་ཆ་གི་འདི་ཅི། ད་འདི་ལ་དེ་ག་རེ་ཟ། པད་མ་བཀོད་དང་ཁམས། མི་ཉུང་བ་ཡོད་ར་དེ་ལ། ཨ་ནི་ཁོ་ཚོ་གི་བརྙས་བཅོས་རུ་ཤེས་འདི་བྱེད་ནི་མི་འདུག་ད་འདི་རུ་བྱེད་ཀྱི་རུ་ཡིན་ས་རེད་ད། གཞན་པ་དེ་ལ་ས་ཆ་དེ་གནས་རྩ་ཆེན་པོ་ཆེ་ར་ངོ་མ་ཡུལ་མི་ཚོ་བེད་ཁོ་ར་ང་གྲོགས་པོ་ཡོད་རེད་ད་ད་བེད་ཁོ་ར་འདི་རུ་ཆེ་ཁ་ལེར་ད། མ་ཤེས་ནས་སྙེ་མ་ཨེ་འདྲ་ཆེ་ནི་ཁོ་ཚོ་ལ་གནོད་པ་ལེར་ལས་བྱོས་ཨ། ཚོགས་གཞན་པ། འདི་རླུང་རྟ་ཅི་ཡང་མི་འདུག་འདི་ལ་ཚང་མ་སྔོན་མ་ཡ་རླུང་རྟ་ཆ་བཞག་ར། དེ་འདི་ཁོང་ཚོ་བ་ཅིག་འདི་དར་ལྕོག་དེ་ཆ་བཞག་ཤག་དེ་གློ་བ་འདི་ཚོ་དེ། ང་ཚོ་འདི་ང་ད་དེ་རིང་གཞི་ནས་ཧ་གོ་སོང་། སྔོན་མ་ང་ཕེ་སི་བུག་ལ་མཐོང་སོང་ར། ད་དེ་རིང་འདི་ལ་སླེབས་ད་ར་གཞི་ནས་ཧ་གོ་སོང་ད། ང་ཚོ་འདི་དད་པ་མ་ཉམས་ན་འགྲིག་གོ་རེད་ཨ། རེད་ཨང་། ཨ་ནི་སྙིང་རྗེ་ཁོང་ཚོ་ལ་གནོད་པ་མ་བྱུང་བ་ཤོག་སྙིང་རྗེ་ཁོང་ཚོ་ཨི་ནོ་སེན་ཊི་རེད། མགོ་མ་ཚོས་ནས་འདི་བྱེད་ཀྱི་རེད། རེད་རེད་རེད། ཁོང་ཚོ་ད་སྙིང་རྗེ་འདི་གོ་ག་རེ་སྐུ་ཅིག་མགོ་ཚོས་གོ་མ་རེད་ར། ཉི་མ་ལ་ལྷ་བྱེད་ངེས་འདི་ད་ངས་ཁྱོད་ཚོ་གཅིག་སྟེར་ར། འདི་དེ་གཤོག་པ། དེ་ཕར་ཚུར་དུ་གཅིག་གཤོག་པ་གཅིག་གཤོག་པ་གཅིག་དེ། དེ་ཡག་པོ་མཐོང་མི་འདུག་དེ། ར་དཔེ་ཡུ་ནིག་ད་དེ་གཤོག་པ་ད་དེ་མཉམ། མཇལ་གྱི་མི་འདུག་ར། དེ་གཤོག་པ། གཤོག་པ་མཐོང་ད་ཁྱོད་ཚོ་དེ། གཤོག་པ་གཅིག་དེ་བྱས། གནས་ཆེན་ག་རུ། ད་འདི་རྡོ་དེ་ཡར་བཅར་ན་ཡ། ཁ་ཤས་ལབ་འདུག་ཕ་མ་དྲིན་ལན་ཟེར་བ་ལབ་འདུག་ར། འདི་རྡོ་དེ་ཡར་བཅར་ནི་སྐོར་ར་གསུམ་བརྒྱབ་ཐུབ་ན། དཔེ་ལྗིད་པོ་ད་ལྟ་འདི་ཨེ་འདྲ་ཆུང་ཆུང་ཞིག་མཐོང་གི་འདུག་འདི། ཀི་ལོ་50་ཟེར་ཡོད་ད། 50་ཟེར་ད་ཡོད་འདི། ད་འདི་ཁ་ཤས་ལབ་འདུག་ར། འདི་ཁ་ས་ཕ་མ་དྲིན་ལན་ཟེར་བ་ལབ་འདུག་ཏིས་ཀོ། ཏིས་ཀོ་ཁྱེད་འདི་པ་ལ་སི་ཊིག་བཞག་ད། འདི་ཀའུ་ད། ཨ་ནི་ཁ་ཤས་ཡང་སྡིག་པ་ཚང་མ་དག་འོར་ལབ་འདུག་ཨ་ནི། འདི་ལ་སྐོ་ཏོ་སྐོ། ད་ལྟ་འོ་ར་ཁྱེད་ཡ་ཅེ་ཚུལ་དུ་འདི། ཁྱོད་ས་མར་ད། ས་མ་རེད། ཡོད་འཇུག་ད། ཁ་ཅིག་ལ་འོ་འདི་ཚོ་ཚེ་གར་སོང་ཡ་ཧམ་སྤྲོད་ར། འདི་བཞག་ལ་འདི་བཞག་ལ། ང་རང་ཨིན་ལིཤ་མི་ཤེས། འདི་གྱོན་ད། འདི་གཡོག་ག་འདི་ར། འདི་ར། ངས་ཇུ། Oh my God. Good, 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 good. Wow. སྐོར་ར་གསུམ་རྒྱག་ར། ཇུ་གོ་ཇུ་གོ་སུམ་བརྒྱ་ཐམ་པ། ཁ་ཤས་ལབ་འདུག་ད་ཕ་མ་དྲིན་ལན་ཟེར་ཡོད་ལབ་འདུག་ར། ང་མགོ་ཚོས་མ་སོང་འདི། ཁ་ཤས་སྡིག་པ་ཚང་མ་དག་འོ་རེད་ལབ་ཀྱི་འདུག་མ་ནི་དཔེ་མི་ཧོར་ཤེས། མ་ནི་དཔེ་མི་ཧོར་ཤེས། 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 སེམས་པ་ཡོད་དགོས་སུ་ཤི་གི་རླུང་རྟ་ཅི་ཡང་མི་འདུག་ར། སྟོང་པ་སྟོང་པ་བཟུང་ཤག་གཅིག་གཅིག་ཆ། གཉིས་ཆ་ས་སྐོར་ར་གཉིས། ག་ལེ་ག་ལེ། གསུམ། ད་འདི། འདི་ནས་འགྲོ། འདི་ནས་འགྲོ། དེ་དེ་དེ། གསུམ་རེད། གསུམ་ཆགས་སོང་། ཤོག་གསུམ་རེད་རེད། གསུམ་ཏག་ཏག་གོ་རུ་ཤོག་འདི་ཤོག་ལེན་པ་ནི། འདི་ནས་འགྲོ་ད། ཁ་མར་སྡིག་པ་ཚང་མ་དག་ཡོད། ག་ཚོད་དཀའ་ལས་ཡག་ན། འདི་གམ་སྡིག་པ་དག་རེད། འདི་ཤོག་རོགས་པ་ཞུ་དགོས་ཡང་འདི་ནས་འདི་ཕྱིན་ད། འདི་ག་ལེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུར་འགྱུར་ཞིང་། སྡུག་བསྔལ་སྡུག་བསྔལ་རྒྱུར་འགྱུར་ཞིང་། སྡུག་བསྔལ་མེད་པ་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་བྲལ་བ་དང་མི་གནས་པ་ཞིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུར་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུར་འགྱུར། བྲལ་བར་གྱུར་ཅིག་སྡུག་བསྔལ་མེད་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་བྲལ་བ་དང་མི་གནས་པར་གྱུར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུར་ལྡན་པར་གྱུར་ཅིག་སྡུག་བསྔལ་སྡུག་བསྔལ་རྒྱུར་བྲལ་བར་གྱུར་ཅིག་སྡུག་བསྔལ་མེད་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་བྲལ་བ་དང་མི་གནས་པར་གྱུར་ཅིག་ཚོགས་འདི་གནས་མ་རེད། ད་ཆོག་གི་སྟག་ཏོག་ན། སུང་མི་སྐད་ཆེ་ཚེ། ག་ཡ་མར་ད། གནས་དོ། གནས་རྩ་ཆེན་པོ་དེ་དོ། གནས་དེ་གཏོར་ན་ཁོང་ཚོ་ལ་དངོས་གནས་བར་ཆད་ལེགས་རེད། ག་འདྲ་འདི། ད་དེ་ཁོང་ཚོ་ས་བདག་པོ་དེ་ཁོང་ཚོ་ཡིན་ལེ་ཡོད་གི། ནས་ཆོས་བྱེད་མ་ཆོག་འདི་ད་མ་ད་མི་འདུག་རེད་ད་རེད། དད་པ་ལེན་ཤིན། རླུང་རྟ། ཁོང་ཚོ་འདི་བྱིན་ནི་མྱངས་ཚར་ད། རེད་ཡང་ཁོང་ཚོ་ཧ་མ་གོ་ཧ་གོ་གི་ཡོད་རེད་ནས་ད། ཡིད་ཆེས་མེད་ར་སྙིང་རྗེ། ག་ཡ་མ་འདུག་བར་ཆད་མ་ཡོང་ཤོག་སྙིང་རྗེ། ཁོང་ཚོ་འགྱོད་པ་སྐྱེ་ར། གནས་རྩ་ཆེན་པོ་ཞིག་རེད། བྱིན་རླབས་ཆེ་ཆེ་བྱུང་སོང་། སེམས་ཅན་ཐམས་ཅད་ཆུ། སེམས་ཅན་ཐམས་ཅད་དོན་དུ་ད་ངེད་ཀྱིས་རྡོ་འདི་བཀྱགས་ཡིན་པ། ང་ར་ད་ཡོད་དུ་ཅི་སུ་གེ་ཟེར་འདི། ལས་ཀ་ནམ་རྒྱུན་ནས་ཧར་ཌ་ཝོག་ཞེ་དྲག་བྱེད་དགོས་མ་རེད་བ། ཨ་ནི་རྡོ་འདི་དེ་བྱེད་དགོས་འདུག་ཡ། སྐྱེ་ལོ་ག་ཚོད་ན། 35་ཡོད་ས་རེད། ངས་འདུག་ས་ན། 30 35་ཨེ་འདྲ་ཡོད་ས་རེད་ཡ། ད་ངས་ཏན་ཏན་བཤད་མེད་ར། ཨ་ནི་སྐོར་ར་གསུམ་རྒྱག་སྐོར་ར་ལྔ་རྒྱག་དགོས་དྲན་སོང་བ། ཨ་ནི་མོ་གིས་ད་ཚུར་སྐད་བཏང་ས་ཅོ་ལ་ཡང་ང་དེ་ཚུར་བེག་ཊརན་བྱེད་ས་ར། ཨ་ནི་བེད་ཁོ་ར་ཅིག་ཆགས་ཀྱི་འགུལ་སྐྱོད་ད་ཡང་མེད་གི་པེ་ར་ལའིཛ་རོ་ཡ། ཨ་ནི་ག་བ་ག་བ་ཅང་སོར་མེད་གི་ཆགས་ས། ཇེ་མ་ང་རང་སེམས་པ་གཏིང་ནས་སྐོར་ར་ལྔ་རྒྱག་དགོས་དྲན་སོང་། ཨེ་ནི་ཝེ་སེམས་ཅན་ཐམས་ཅད་དོན་དུ་ངས་སྨོན་ལམ་རྒྱག་ཡིན། ཨ་ནི་ཡང་ནི་ཚང་མ་ལོ། བརྙན་ཐུང་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་འདི་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་ཡ་ལོ་ལགས་སོ། བོད་རྒྱལ་ལོ། འོ་ད་དེ་ང་ཚོ་འདི་རེ་སི་ཊི་བྱེད་དུ་ཡ། ཅིབ་སི་ཟ་ད་ཚོགས་ས་དེ་ངས་ཕར་ཕུལ་གྱི་དུ་ཚུར་ནང་ཅིག་ཁྱེར་རོ། ཨ་ནི་ལམ་ལ་ཟ་དུ་ཡ་ད་ག་སུ་ཡ། ཨ་ནི་ངས་ལྟད་མོ་ན་ངས་འདི་ལ་ཅེག་བྱས་ཡིན་པ། ངས་ཨེ་འདྲ་ལ་ཞེས་པ་འདི་ད་འདི་སྐྱ་འདི་སྐྱ་ཚོ་ཆེན་མ་རེད་ལས་ཚོ་སྐྱ་ར་རྡོ་འདི་རྡོ་རི་རི་ཞིག་རྡོ། ཚོ་ཆེ་གི་རེད་མིན་སི་མིན་འདི་ད་ང་ཚོ་མགྱོགས་པོ་འགྲོ་ཡིན་པ། འདི་ཀྲུ་ཀྲིང་གཡུང་ནས་འགྲོ་ཡིན་པ། འོ་འདི་གི་གནམ་གཤིས་གཟིགས་དུ་ར། དུག་ལོག་བཀྲུ་ར་སྐམ་གྱི་ཧོར་མི་འདུག་ཡ། ད་ཧབ་ཏ་གཉིས་འགྲོ་དུག་ལོག་བཀྲུ་རྒྱུ་ད་དུང་རློན་པ་ད་དུང་རློན་པ་འདི་རེད། འོ་འདི་ལ་ཡིན་འདུག་ལོ། ཀུ་ཆི་ཡང་ཇཇ་མེན་མེད་ད་ཡང་ཁྱོད་ཚོ་ཡང་བཙོག་པ་དྲན་སྲིད་བར་མ་རེད། ཡང་དུག་ལོག་དེ་འདྲ་ཕྱིས་ལས་ཀྱི་ཨིའུ་ཨིའུ་ལ་ངའི་པར་སན་དེ་རེད་ཟེར་ནེ་ཝར། ཁ་ཅིག་ན་ཡང་དུག་ལོག་སྐམ་པོ་གྱོན་ར་ཡིན་མི་འདུག་ད་ངས་དུག་ལོག་སྐམ་པོ་གཙང་མ་གྱོན་ཡིན་ཚང་མ་བཀྲུས་ནས་བཞག་ཡ། འོ་འདི་ད་དུང་སྐམ་མེད་ཡ། འོ་འདི་གི་ད་མགྱོགས་པོ་འགྲོ་ཡིན་པ་ཀྲུ་ཀྲིང་གཡུང་ནས་གནམ་གཤིས་ཚིག་དེ། ཡ་འོ་འདི་ཀི་ལེ་རི་ཕི་ཀེ་ཤན་ཆུང་ཆུང་བྱས་ཡ། ཆར་པ་རྒྱག་རང་རེད་མི་འདུག་ཡིན་པ་ཡིན་ན་ད་ད་རིང་ང་ཚོ་སེམས་པ་གཏིང་ནས་ད་གནས་མཇལ་ག་འགྲོ་གི་ལན་ལ་ཚར་བ། དངོས་གནས་ཁོ་རང་དཀོན་མཆོག་གཟིགས་ཤག་ལབ་ཡོད། ཆར་པ་མ་རྒྱག་དཀའ་ངལ་ཆེ་འཕྲད་མ་སོང་། དངོས་གནས་ཁོ་རང་ཇར་ནི་སོབ་སོབ་བྱས་ནས་མི་འདུག་གནས་ཡག་པོ་ཅིག་ཡིན། སེམས་ཅན་ཐམས་ཅད་དོན་དུ་སྨོན་ལམ་དཔེ་ཡག་པོ་རྒྱག་རག་སོང་། ཨ་ནི་དཀོན་མཆོག་དཔེ་སྐྱིད་པོ་འདུག་གཞན་པ། ཏིས་ཅིག་ང་འདི་ཧང་སང་སྐད་ཆ་རུ་མཐོང་སོང་ཡ། འོ་འདི་ངས་ལབ་ཡིན་པ། ང་ཚོ་ད་ལྟ་བར་རྒྱ་དེ་ཆར་པ་ཡོད། ཆར་པ་རྦད་ཁོ་རང་མ་ཆད་པ་ཡོད། ཀོན་ཊི་ནིའུ་སི་ཁོ་རང་ཡོད། ཉི་མ་12་ཡོད། ད་ཆར་པ་ཆད་ན་ཆར་པ་འགག་ན་ཡང་མི་འདོད། ཨོ་ཁེ། སྐར་མ་10། སྐར་མ་15་མང་ཤོས་ད་འགག་ར་ཡང་མུ་མཐུད་ནས་ཀོན་ཊི་ནིའུ་སི་ལི་རྒྱག་ཡ་འགྲོ་ཡོད། ད་ད་ལྟ་ང་ཚོ་ཕྱི་ལོགས་ཐོན་ནས་ཕྱིན་ད་ལྟ་བར་ད་ཆུ་ཚོད་2་སུ་འགྲོ་འདུག་ཆུ་ཚོད་2་ལྷག་སུ་འགྲོ་འདུག་ཡ། ཆར་པ་རྒྱག་དགོས་ར་མ་སོང་། ཡ་ནི་དཀོན་མཆོག་འདུག་ལས་བྱུང་དཀོན་མཆོག་འདུག་ད་ཁྱོད་ཚོ་མི་འདོད། དད་པ། འདི། དད་པ་དད་ལོག་མ་བྱེད་ལས་བྱུང་འོ་ནི་ལ་ཡིན། ཡ་ནི། ཚང་མ་ལོ། གཟབ་གཟབ་གྱིས། འདི་ལ་ཕའིན་ག་རེ་ག་རེ། ཟབ་རང་གི་དེ་མགྱོགས་པོ་མགྱོགས་པོ། Oh my god. ཨ་ཙ་ཙ་ཁྱེད་ཁ་ཅིག་ཡ་ཙ། སྐུ་དེ། ཟུག་བྱས་འདུག་འདི་མ་བྱ་འགྲོ་སེ། ཧེ། ཚ་སྐྱེ་འདུག་ཅི་འདུག་ཡ། Hey you. Police, uncle is. Hey you. Hey you. Don't be so. ཞེ་ན་ཚ་ཏོག་མ་བྱེད་ཀྱི་ཧའོ་སོ། འདི་ལ་ཕའིན་ག་རེ་ག་ལ་ཕའིན་འདི་ལྟ་ལ། ཕི་ཤིང་ལ་སྒོར་མོ་5000་བྱས། ཧན་ཊིང་ལ་སྒོར་མོ་11500་བྱས་སོ། བེམ་བུ་བཀོག་ན་སྒོར་མོ་5000་ཕའིན། ཝུཌ་ལ་སྒོར་མོ་15000་རེད་འདུག་ར་རང་བཙན་བྱས། ཨ་ནི་ཝེ་ཇི་ཊེ་བལ་ལ་སྒོར་མོ་3000་རེད་ཤག་ཏཱ་རི་ལ་ནང་མ་ཨེ་ཀམ་ཏ་ཁེ་ཨ་མོ། པིག་ནིག་སི་པོཊ། པིག་ནིག་བཏང་ན་སྒོར་མོ་5000་ཕའིན་རེད། འདི་ཁྲིད་དུ་ད། ཁ་ལོ། What the hell? Oh my god. པིག་ནིག་མང་པོ་བཏང་ས་ཡིན་འདི་ལ་སྒོར་མོ་1་སྤྲད་མེད། ད་ང་ཚོ་འགྲོ་ཡ་རེད་འདི་ནས་ཡ། ཟམ་པ་མཐོང་ད་གི་ཚོ། ད་ལོག་འགྲོ་གི་ཡ། ཨན་ཅི། མུ་དེ། ཉམས་པ་དཔེ་འགྲོ་གི་འདུག་དེ། ཨ་མ་གི་འདི་ནས་དཔེ་གཙང་མ་སྙིང་རྗེ་མོ་མཐོང་སེམས་ཀྱི་ཡ། ཆུ་ལ་ལྟ་ས་ན་ཞིག་རོ། མཐོང་གི་འདུག་དེ། སིན་ཨིན་དེ་གི་དེ། ད་ཞིག་མི་འདུག་ར། ང་ཚོ་ཕ་ཡུལ་བོད་ཕ་ཡོད་ར་ད་ཕ། འདི་ཆུ་དེ་ག་རེ། ཡར་ཀླུང་གཙང་པོ་ཆུ། ཨོ་ཁེ། མོ་ཐག་རིང་པོ་ཞུ་འདུག་སྟེ། ཆུ་ཡོད་ཤུགས་ཆེན་པོ་ད་རིང་ཡ། འདི་མཐོང་གི་ཡོད་ཁོང་ཚོ་ཡ། མཐོང་གི་འདུག་ཡ་བོད་ནས་སླེབས་པ་དེ་དཔེ་རྩ་ཆེན་པོ་རེད། བྲཧྨ་པུ་ཏྲ་སླེབས་རེད་ཡ། ཨ་ནི། ཨོ་ད་བོད་ལ་ཡང་འདི་ག་རེ་ཁ་སང་འདི་ངས་ཊི་བེཊ་ཊེ་རེ་ཝལ་གི་ཅིག་པིག་ཅར། ཊི་བེཊ་ཊེ་རེ་ཝལ་གི་བི་ཌི་ཡོ་བླུགས་དང་འདི་ནང་ལ་ཡར་ཀླུང་གཙང་པོ་ནང་འདི། བོན་ཆོས་བྱེད་མཁན་དེ་ཚོ་ཡོད། བོན་ཆོས་བྱེད་མཁན་དེ་ཚོ་གི་ཁ་ཆུ་ཟེར་ད་ང་ཡག་པོ་མཐོང་མ་སོང་། འདི་ཨིན་ཊར་ནེཊ་སྐྱོ་པོ་ཆགས་ས་པ་ར་ཅིག་ལ་ཡོད། ཁོ་ཚོ་ཨུ་ཚུགས་ཆེན་ལྟ་ཡིན་པ་ལྟད་མོ་དེ། འོ་ན་ཨིན་ཊར་འགྲོ་ལེགས་དུས་འདི་ཡར་ཀླུང་གཙང་པོ་ཆུ་དེ་ནང་མི་འདོད། ལྷ་ས་གི་ཉེ་འགྲམ་གྱི་ས་ཆ་ཞིག་ཏུ་རོ། མི་ན་བོན་ཆོས་ཅིག་ཏུ་ཡོད། ཕ་འདི་ག་རེ་ཟེར་མི་གི་ག་རེ་ཟེར་ཕུང་པོ། འདི་གྲི་རུ་བཞག་བཞག་མི་འདོད། ཡར་ཀླུང་གཙང་པོ་འགྲམ་ལ་མི་འདོད། གྲི་མང་པོ་བཞག་ཟེ་རྡོ་ཡ་ཟེ་རྡོ་མང་པོ་བཞག་བཞག་མི་འདོད། འདི་གི་ད་ག་རེ་ཟེར་མི་གི་གཟུགས་པོ་རེད་སེམས་ཅན་གྱི་གཟུགས་པོ་ང་ཡག་པོ་གོ་མ་སོང་ཡ། དེ་འདི་ཤེས་མེད་རོ། འོན་ཏེ་འདི་ཞིབ་ཞིབ་བཟོས་རོ། ཆུ་ནང་གཡུག་སྐོར་ཟེར་ནས་ཡར་ཀླུང་གཙང་པོ་ནས་ཡ། ཉ་དེ་ཚོ་ཟ་བ་འདི་སི་ཊའིལ་འདི་ངེད་ཀྱི་གང་ག་ན་མཐོང་ས། ཡ་ཡ་ཡ། འོན་ཏེ་ཆུ་ད་ག་རང་རེད་དེ་ཁྱེད་ཚོ། འདི། མི་རེད་སེམས་ཅན་གྱི་ཤ་རེད་ཡ་ཉེ། མི་ལ་ཟེར་ཨ་ལེ། ཨ་ཧོ་ཉ་ལ་སྦྱིན་པ་བཏང་ཡ་ཆེད་དུ། ཡ་ཡ་འོན་ཏེ། འདི་ག་ཅིག་སྐད་ཆ་དེ་ང་ཉི་མ་ཡང་འདི་རི་ཝར་མོན་སི་ཊར་ལྟ་ཡོད་ཉིག་རི་ཝར་མོན་སི་ཊར་ལྟ་དུས་མི་འདུག་པོ་དེ་ལེར་མི་འདུག་གང་ག་ཆོག་དེ་ལ་ཡ། ཧིན་དུ་ཆོས་པ་དེ་ཚོ་ཡིན་འདྲ་རུ་བྱེད་ཀྱི་ཡོད་ཡོ། ཧིན་དུ་གི་ཆོས་པ་དེ་ཚོ་གི་ད་ཁ་ལོར་ད་མིའི་ཕུང་པོ་དེ་མེ་ལ་མ་སྐྲག་པ་བྱེད་ར་ཉ་ལ་སྦྱིན་པ་བཏང་ཡ་ལུགས་སྲོལ་འདྲ་རུ་དོ། གཅིག་པ་གཅིག་གི་ང་ཚོ་བོད་ལ་དོ། ཡ་ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁྱེད་ཚོ་ལ་སྤྲོ་བོ་བྱུང་ཡོད་རེད་དྲན་གྱི་འདུག་ཨ་ནི་ཡ། བྷི་ལེ་སིང་དཔེ་བྱུང་ཡོད་རེད་དྲན་གྱི་འདུག་ག་ཅི་ལབ་ན་གནས་མཇལ་ག་འགྲོ་སོང་། ཨ་ནི་བྱ་ཁྱུང་ཕོ་དེ་ཕ་ཆུ་ཤོར་ཡོད་རེད་དེ། ད་ལྟ་ང་ཚོ་བྱ་ཁྱུང་སྐོར་ར་ལས་ནས་ཕར་འགྲོ་གི་དེ། འདི་མོ་བྱེད་རོགས། རྩ་ཆེ་ཡ་བརྩིས་འདུག་རྒྱུ་མཚན་དེ་ངས་ཞེ་དྲག་བཤད་ཐུབ་མེད་རོགས། ཨ་ནི། ཡ་མ་འོངས་པ་ཨ་ནི། བྱ་ཁྱུང་ཕོ་ལ་འགྲོ་རེད་ཨ་ནི་ལྟད་མོ་བཟོ་ཡ་ཡིན། ཨ་ནི། ཡ། ལྟད་མོ་ད་ག་ཙམ་ཡིན། ཚང་མ་ལ་གཟབ་གཟབ་བྱེད། ཨ་ནི། ཚེ་རིང་། བོད་རྒྱལ་ལོ།